འོ་ལགས་སོ་ལྷན་རྒྱས་ཚང་མ། ད་དེ་རིང་ང་རང་ཚོ་དེ་རིག་པའི་རྡོ་རྗེ་ལྷ་ཁང་དེའི་ནང་དུ་དེ་ནས་རྣམ་རྒྱལ་སྟོང་མཆོད་ཀྱི་ཆོ་ག་འཚོགས་བཞིན་པ་ཡིན། ད་རྣམ་རྒྱལ་སྟོང་མཆོད་ཀྱི་མཆོད་པ་ད་དངོས་གནས་ད་གྲ་རྒྱས་པོ་གྲ་འགྲིག་པོ་བསྒྲིགས་པ་ཡིན་ན་འོ་ད་དེ་འདྲ་ཅིག་རེད་འདུག་ད་དེ་ཡང་དེ་ལ་ད་བང་རིམ་བཞི་ཙམ་དགོས་ཀྱི་འདུག་བང་རིམ་དང་པོ། བང་རིམ་གཉིས་པ། བང་རིམ་གསུམ་པ། དེ་བང་རིམ་བཞི་པ་རེད་བ། ད་ཡ་མཐོ་ཤོས་དེ་ལ་དེ་ནས་གཙོ་བོ་རྣམ་རྒྱལ་མའི་མཆོད་རྟེན་བྱས། ད་དེ་ནས་དེ་ལ་མཆོད་པ་སྣ་བདུན་གྱིས་བསྐོར་བ་དང་། ད་དེ་ནས་བུམ་པ་གཙོ་བུམ་བཞག་གནང་ཡོད་རེད། དེ་ནས་ཞལ་ཟས་ཀྱིས་བསྐོར་བ་དང་། དེ་བང་རིམ་གཉིས་པ་དེ་ལ། དེ་ནས་མཆོད་པའི་སྟེང་སྒང་ལ་དེ་ནས་འབྲུ་བླུགས་བྱས། དེ་ནས་འབྲུ་མ་རེད་བ། འབྲས། མཆོད་པའི་སྟེང་ནང་ལོགས་ལ་དེ་ནས་འབྲས་བླུགས་རེད་བ། དེ་ནས་ད་དེ་ལ་དེ་ནས་སྤོས་དང་དེ་འདྲའི་མེ་ཏོག་འོ་དེ་འདྲས་བྱས་བསྐོར། ད་དེ་ནས་བང་རིམ་གསུམ་པ་དེ་ལ་དེ་ནས་ཆུ། ཆུ་ཡི་མཆོད་པ་དང་མར་མེ་གཉིས་མཉམ་དུ་བྱས། ད་སྤྱིར་བཏང་མར་མེ་དེ་མང་ཙམ་བཞག་ན་འགྲིག་གི་ཡོད་ས་རེད། ད་དེ་ནས་དེ་འོག་དེ་ད་དཀར་གཏོར་འདྲ་བོ་ད་དེ་འདྲ་མང་པོ་ཞིག་འདུག་འོ་ད་དེ་ཚོ་དེ་ཞལ་ཟས་ཀྱི་ཚབ་རེད་འདུག་འོ་ད་དེ་སྒང་ལ་ཞལ་ཟས་ཉེར་སྤྱོད་ཟེར་ཡོད་རེད་བ། ད་ག་རེ་ཟེར་ན་རྣམ་རྒྱལ་སྟོང་མཆོད་ཟེར་དུས་ངོ་མ་བྱས་པ་ཡིན་ན། ད་སྟོང་གི་མཆོད་པ་ཕུལ་དགོས་རེད་དོ། ཞལ་ཟས་ཡིན་ན་ཡང་སྟོང་། དེ་ནས་མཆོད་པ་ཡིན་ན་ཡང་སྟོང་། མར་མེ་ཡིན་ན་ཡང་སྟོང་། ད་ཕལ་ཆེར་ད་ཆ་ཚང་སྟོང་སྟོང་དགོས་ཀྱི་ཡོད་ས་རེད། ད་སྟོང་སྟོང་ད་དེ་མཆོད་པ་དེའི་སྒང་ལ་ཤོང་གི་མ་རེད་བ། ད་དེ་ཡོད་དེ་གང་ལྟར་ད་དེ་ཆུང་ཆུང་བཟོས་པ་དེ། འོ་ཞལ་ཟས་སྟོང་གི་དེ་ནས་ཚབ་ལ་རེད་ཤག་འོ་ད་དེ་འདྲའི་ཅིག་འདུག་ད་འདི་མཆོད་པ་བདུན་འདི་འདི་རེད་བ། འོ་ལགས་སོ།